ཧྥ་རན་སིའི་རྒྱལ་ས་པེ་རི་སི་ནང་རྟེན་གཞི་བྱས་ཡོད་པའི་འགྲེམས་སྟོན་ཁང་དཀྱིལ་མའི་ནང་བོད་ཀྱི་སྒྱུ་རྩལ་སྡེ་ཚན་དུ་བོད་ཅེས་པའི་ཐ་སྙད་ནག་བསུབ་བཏང་སྟེ། ད་བར་བོད་མི་ཚོས་རྣམ་པ་འདྲ་མིན་སྒོ་ནས་བོད་ཅེས་པའི་ཐ་སྙད་བསྐྱར་གསོ་དགོས་པའི་ངོ་རྒོལ་ལས་འགུལ་རིམ་པ་སྤེལ་ཡོད་ཀྱང་། ཡ་ལན་ཁ་གསལ་གང་ཡང་བྱས་མེད་ཀྱང་། དེ་རིང་ཕྱི་ཟླ་12པའི་ཚེས་18དགོང་དྲོ་ཕྱག་ཚོད་6པའི་ཐོག་ཆུ་ཚོད་2ལྷག་ཙམ་རིང་འགྲེམས་སྟོན་ཁང་དཀྱིལ་མའི་གཙོ་འཛིན་དང་བོད་མིའི་སྐུ་ཚབ་བར་ཆེས་ཐོག་མར་མཇལ་འཕྲད་ཀྱིས་བོད་ཅེས་པའི་ཐ་སྙད་བསུབ་པའི་ཐད་བཀའ་མོལ་ལྷུག་པོ་བྱུང་ཡོད་འདུག། ཨ་ནི་ང་མཉམ་དུ་ད་ལྟ་ང་ཚོ་ཧྥ་རན་སི་གི་བོད་རིགས་ཚོགས་པའི་ཚོགས་གཙོ་བྱས། ཨ་ནི་བོད་རང་དབང་སློབ་ཕྲུག་ཚོགས་པའི་སྐུ་ཚབ། ཨ་ནི་དེ་འདྲས་ང་ཚོ་གསུམ། ཨ་ནི་ཁོ་རང་འགན་འཛིན་ཁོ་རང་ཡ་ནིག་ལིན་ཁོ་རང་དང་། ཨ་ནི་ཁོ་རང་ལྷན་རྒྱས་ད་ལྟ་བོད་རིག་པ་དང་དེ་འདྲའི་ཐོག་ལ་མཁས་དབང་གཉིས་འདུག། ཁོ་རང་ཚོ་ལྷན་རྒྱས་ང་ཚོ་མཇལ་འཕྲད་བྱུང་། ཨ་ནི་ད་ལྟ་ང་ཚོ་ཉེ་ཆར་ད་ལྟ་བོད་ཀྱི་མིང་འདི་ཚབ་ལ་ཨ་ནི་ཁོ་རང་ཚོ་གི་ཧི་མ་ལ་ཡ་འཇིག་རྟེན་མིང་གསར་པ་བཏགས་ཡ་གི་འདི་ཐག་གཅོད་བྱུང་བ་འདིའི་ཐོག་ལ་ཨ་ནི་ང་ཚོ་མཇལ་འཕྲད་བྱུང་བ་རེད། འདིའི་སྒང་དེ་ད་ང་ཚོའི་བསམ་ཚུལ་ག་རེ་ཡོད་པ་འདི་གའི་ཆ་ཚང་ཕར་ཁོ་རང་ཚོ་ལ་ཞུ་ཡ་བྱུང་སོང་། ཨ་ནི་ཁོ་རང་ཚོའི་ཐོག་ནས་ཡིན་པ་ཡིན་ནའི་ཁོ་རང་ཚོ་ད་དགོངས་པ་ག་རེ་ལ་བཞེས་ནས་ད་ལྟ་འདི་འགྱུར་བ་འདི་བཏང་གནང་ཡ་གི་ཐག་གཅོད་འདི་གནང་ཡོད་མེད་འདིའི་སྐོར་ལ་ང་ཚོ་ལ་ཚུར་གསུངས་བྱས། ད་ལྟ་ང་ཚོ་རྩ་བའི་འབྲེལ་བ་དང་པོ་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། ཁོ་རང་ཚོ་མཉམ་དུ་ཐད་ཀར། ཨ་ནི་འདི་མ་ཡིན་པའི་ད་ད་རེས་ང་ཚོ་ག་རེ་ཟ་གྲོས་མོལ་འདི་ལྷུག་པོ་བྱུང་སོང་། ཨ་ནི་ཡིན་པ་ཡིན་ནའི་ད་ལྟའི་ཆ་ལ་ད་གྲུབ་འབྲས་འདི་ཐོན་སོང་ཞུ་ཡ་གང་ཡང་མི་འདུག། ཡིན་ནའི་ང་ཚོ་ད་མུ་མཐུད་ནས་ཕར་མཇལ་ཡ་དང་ཨ་ནི་འདི་གའི་འདི་འདྲ་ཅིག་ཐུགས་ཐག་ཆོད་སོང་ལགས། འགྲེམས་སྟོན་ཁང་དཀྱིལ་མའི་གི་གཙོ་འཛིན་དང་བོད་མིའི་སྐུ་ཚབ་བར་ཆེས་ཐོག་མར་མཇལ་འཕྲད་ཀྱིས་བཀའ་མོལ་གང་བྱུང་ཡོད་མེད་ཐད་ཧྥ་རན་སི་བོད་རང་བཙན་སློབ་ཕྲུག་ཚོགས་པས་ཕྱི་ཚེས་19ཉིན་གསར་འགོད་བསྒྲགས་གཏམ་ཞིག་ཀྱང་སྤེལ་རྒྱུ་རེད་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་བཀྲ་ཤིས་ཀྱིས་ཧྥ་རན་སིའི་རྒྱལ་ས་པེ་རི་སི་ནས་གནས་ཚུལ་མཁོ་གཏོང་ཞུས།